ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་19ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཚེ་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་ར་སོང་ཙང་ད་དེའི་དོན་དུ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ག་བ་ད་ཅིག་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ག་བ་ད་ཅིག་མགོ་ཅིག་ཚེས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ལ་ད་ལྟ་ཚེས་19ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་སང་ཉིན་ད་ལྟ་ཚེས་20ཉིན་ཚོ་ལ་ཨ་ནི་ཨ་རིའི་ག་ལ་ད་ཅིག་སྐུ་ཚབ་ད་ལྟ་པ་ཀི་སི་ཐན་གྱི་ནང་དེར་ད་ཅིག་བཏང་གི་ཡོད་དེ་རེད། གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་ད་འདི་ད་ལྟ་སྐུ་ཚབ་བཏང་གི་ད་འདི་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གྲོས་བསྡུར་ཐེངས་མ་གཉིས་པ་དེ་ག་ལ་ད་ཅིག་བྱེད་ཆེད་དུ་ཨ་ནི་སང་ཉིན་ག་ལ་ད་ཅིག་སྐུ་ཚབ་ཅིག་བཏང་གི་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་འདི་གང་ལྟར་ད་ལན་ད་ལྟ་གྲོས་བསྡུར་ཐེངས་མ་གཉིས་པ་དེ་ད་གང་ལྟར་ཨི་རན་ལ་ཡིད་སྐྱོ་དེ་ད་ཅིག་མཐའ་མ་གི་གོ་སྐབས་དེ་རེད། ཨ་ནི་ད་ད་ལན་གང་ལྟར་ཅིག་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་བསྟན་རྒྱུ་དེ་ཆ་རྐྱེན་སོགས་ངེས་པར་དུ་གང་ལྟར་ཅིག་ཁས་ལེན་བྱས། ཨ་ནི་གལ་སྲིད་ད་ལན་ད་ཁས་ལེན་མ་བྱས་ན་དེ་གི་རྗེས་ནས་གང་ལྟར་ད་ཨི་རན་ལ་གང་ལྟར་ད་གོ་སྐབས་དེ་ར་ཡོད་མ་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལན་གྲོས་བསྡུར་ཐེངས་མ་གཉིས་པ་ནང་ལ་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་མ་ཐུབ་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རིའི་བསྟན་རྒྱུ་ཆ་རྐྱེན་སོགས་ཨི་རན་གྱིས་ཁས་ལེན་མ་བྱས་ན་དེའི་སྐབས་སུ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཉེན་བརྡ་བཏང་ནང་ད་ཡི་ག་ལ་ད་ཅིག་ཨི་རན་གྱི་ནང་ལ་ཡིད་སྐྱོ་དེ་རེད། ད་ཨི་རན་གྱི་ཟམ་པ་གལ་ཆེ་བོ་ཚོ་ཡིན་ནའང་རེད། ཡང་མིན་ན་ཨི་རན་དེར་ད་ཅིག་གློག་ཁང་གལ་ཆེ་བོ་ད་དེ་ཚོ་ཚང་མ་ག་ལ་བས་དེ་ཞེ་བོ་ཞིག་གཏོར་ཡ་ཡིན་པ་ཡང་དེ་འདྲའི་གང་ལྟར་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་འདྲའི་ཉེན་བརྡ་བཏང་ང་ནང་ད་ཡི་ད་ཅིག་ག་ཟེར་དེ་ད་ལན་ད་ལྟ་གྲོས་བསྡུར་ཐེངས་མ་གཉིས་པ་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་དེ་རེད་ད་ཅིག་ཨ་རིའི་བསྟན་རྒྱུ་ཆ་རྐྱེན་སོགས་ཁས་ལེན་བྱེད་ཀྱི་ཡོད་དམ་མེད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་ཤིག་ད་དེ་ཡང་སྤྱིར་བཏང་དེ་རིང་དུ་ད་ཅིག་ཨི་རན་མཐོ་རིམ་འགོ་ཁྲིད་ཁོང་ཚོ་སྐད་ཆ་བཤད་སྟངས་ལྟ་ཡ་སྐབས་སུ་ཁོང་ཚོ་ཡིན་ན་གང་ལྟར་ལས་སླ་པོ་བསྐྱུར་ནས་གང་ལྟར་ད་ཁས་ལེན་དེ་ར་ཁས་བྱེད་ཡ་རེད་མི་འདུག་ད་དེ་ཡང་རྦད་དེ་དང་པོ་དེ་ལ་ཨ་རིའི་བསྟན་རྒྱུ་ཆ་རྐྱེན་ཚོ་ཁས་ལེན་བྱས་བཞག་ཞོག་ད་ལན་གྲོས་བསྡུར་ཐེངས་མ་གཉིས་པ་དེ་དང་ཡོང་གི་ཡོད་མེད་དེ་འདྲ་ཡང་དེ་འདྲ་གཏན་འཁེལ་ཞིག་གས་མི་འདུག་བ། ད་དེ་ཡང་སྤྱིར་བཏང་དེ་རིང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་ཡ་དེ་ན་ད་ཨ་རིའི་སྐུ་ཚབ་སང་ཉིན་བཏང་གི་ལབ་ཡ་དེ་ཡིན་ན་ཨི་རན་སྐུ་ཚབ་ད་རུང་བཏང་ཡ་བའི་དེ་འདྲའི་ཁོང་ཚོ་ཐག་གཅོད་ཅིག་ད་རུང་ཡང་གས་བྱས་མི་འདུག་འདི་ཐག་གཅོད་མ་བྱས་ད་འདི་གང་ལྟར་ད་ལྟ་ཚེ་ལ་ནི་ཨ་རིའི་ཁྱེད་ན་དེར་ད་ཅིག་ཨི་རན་གྱི་འགྲམ་སུ་ལ་སྐྱོ་ད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz ཡིན་ནའང་རེད། ཡང་མིན་ན་ཨི་རན་གྱི་གང་ལྟར་ཚོང་འབྲེལ་བྱེད་ལམ་པ་དེ་ཚང་མ་ཨ་རིས་བཀག་ལ་འོ་ལྟར་སོང་ཙང་དེ་བཀག་ཡ་ད་ག་རང་ཡིན། ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། ད་དོ་བྱས་ན་དེ་བཀག་ཙམ་གྱིས་གང་ལྟར་ད་ཅིག་གང་ལྟར་ཨི་རན་ལ་དཀའ་ངལ་ཞེ་པོ་བཟོ་ལྟར་སོང་ཙང་ཨ་ནི་ཨི་རན་དེ་འདྲའི་གང་ལྟར་ལྟ་སྟངས་ཅིག་བཟུང་བྱས། ད་ལྟ་བར་དུ་སྐུ་ཚབ་བཏང་ཡིན་དེ་འདྲའི་ཐག་གཅོད་དེ་ར་གས་བྱས་མི་འདུག་འོ་དེར་སོང་ནས་གལ་སྲིད་ཨི་རན་སྐུ་ཚབ་ཅིག་མ་བཏང་ཡིན་ན་ཨ་ནི་གྲོས་བསྡུར་བྱས་ཁོ་རང་གས་ཡོང་ཡ་རེད་མི་འདུག་བ། ད་དེ་ཡང་ཅིག་ད་དཔེར་ན་དེ་རིང་ཐོ་རངས་ལ་ཡོད་དེ་འདྲ་ཨི་རན་དེ་འདྲའི་ཕྱི་སྲིད་བཀའ་བློན་གཞོན་པ་དེ་ག་ལ་འདུག་ལབ་ན། ད་དེ་གང་ལྟར་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཐེངས་མ་གཉིས་པ་བྱས་དེ་འདྲའི་རེ་བ་ཡོད་གནས་ཚུལ་དེ་དེང་གི་ཡར་དེ་ཡིན་ན་ཡང་། ད་ལྟའི་ཆར་གང་ལྟར་ད་ཅིག་གྲོས་བསྡུར་བྱེད་འཆར་གཞི་ཡོད་ནང་ལྟ་གི་ཨ་ནི་ཨ་རིའི་ཆ་རྐྱེན་སུ་བསྟན་ཡོད་སྐབས་སུ་དེ་ཚོ་རྦད་དེ་ཚད་ལས་བརྒལ་བའི་ཆ་རྐྱེན་དེ་ཚོ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་རེད་ཟེར། འོ་དེ་འདྲ་སོང་ཙང་ནི་གྲོས་བསྡུར་ཐེངས་མ་གཉིས་པ་དེ་ནང་བྱེད་ཐུབ་པའི་ད་ལྟ་ཧ་གོ་མི་འདུག་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ང་འདྲ་ད་ཕར་ཨི་རན་ལ་ཉེན་བརྡ་ཞེ་པོ་ཞིག་བཏང་གི་འདུག་དེ་ཡིན་ན་ཡིན་ད་ཨི་རན་གྱིས་ཨ་ད་ལས་སླ་པོ་དེ་རེད་གང་ལྟར་ཁོང་ཚོ་ཅིག་མགོ་སྒུར་ས་མ་རེད། གང་ལྟར་ལས་སླ་པོ་ཁོང་ཚོ་ཁས་ལེན་དེ་རེད་ཁས་བྱེད་ས་མ་རེད། ད་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཕལ་ཆེར་གྲོས་བསྡུར་དེ་གནངས་ཉིན་ཀ་ཚེས་21ཡང་མིན་ན་གཞེས་ཉིན་ཀ་ཚེས་22དེ་འདྲ་ཅིག་ད་བྱེད་རེད། ད་དེ་དང་པོ་དེ་ལ་གལ་སྲིད་གྲོས་བསྡུར་བྱེད་ཐུབ་པ་རེད་དེ་སྐབས་སུ་ཨི་རན་གྱིས་ཁས་ལེན་བྱས་སོང་བྱས་མ་སོང་ཟེར། ཨ་ནི་གལ་སྲིད་གྲོས་བསྡུར་དེ་བྱུང་མ་ཐུབ་ན་ད་བས་ད་ཨི་རན་ཁས་ལེན་མ་བྱས་ཆོག་ད་འོ་དེ་འདྲ་སོང་ཙང་ནི་དེ་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་གནང་ཡིན་ད་གི་ད་ག་འདྲ་རེ་བྱེད་ཐུབ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་ཆགས་ཆེ། ད་དེ་ཡང་རྗེས་ལ་ལྟ་ཡ་ལ་ཞུ་ལ་ཡང་དེ་སྲིད་འཛིན་ཁྲོམ་གྱི་ལབ་སྐྱོར་ཚང་མ་ཡང་མཚམས་མཚམས་ཏག་ཏག་སླེབས་མི་འདུག་གང་ལྟར་ད་ཅིག་ཡང་དེ་བཤད་པ་ནི་ད་གི་བྱེད་མི་འདུག་བ། ད་གང་ལྟར་ད་ལྟ་བར་དུ་ཉེན་བརྡ་སོ་རོ་ད་ཕལ་ཆེར་ཐེངས་མ་ད་བཞི་ལྔ་ཞིག་བཏང་ཚར་ཡིན་པ་ཡིན་ན་དེ་བཏང་ན་ད་ད་ལྟ་བར་དུ་གས་བྱས་ཡ་མ་རེད། འོ་དེ་འདྲ་སོང་ཙང་ད་དེ་ད་ལན་ཉེན་བརྡ་བཏང་ང་ན་ཡང་བྱེད་ཀྱི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་ཆེ། ད་དེ་ཡང་སྤྱིར་བཏང་ད་སང་ཉིན་ད་ལྟ་ཨ་རིའི་སྐུ་ཚབ་ཕར་ཨི་རན་ལ་པ་ཀི་སི་ཐན་བཏང་གི་ཡང་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལབ་ཡ་བྱས་ན་ད་དེ་ཡང་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་ཡ་དེ་འདྲས་ཀྱི་ཉི་མ་ཞིག་ད་དེ་གི་ཉི་མ་དེ་གནངས་ཉིན་གང་གཟའ་ཁ་སང་གཞེས་ཉིན་གང་གཟའ་ལྷག་པ་ནས་མཇུག་སྒྲིལ་ཡོད། ད་སོང་ད་དེ་ཡང་ཕར་ཚུར་ཕྱིར་འགྱངས་བྱས་ཞིག་བཏང་རྒྱུ་ར་བོ་རེད་ལ་ཡང་དེ་འདྲས་གང་ལྟར་བས་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ ཡོང་འདུག་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཐེངས་མ་གཉིས་པ་ཅིག་བྱེད་ཡས་རེ་བ་ཡོད་དེ་འདྲ་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་སྐུ་ཚབ་བཏང་སོང་ནང་ལ་ཨ་ནི་ཨ་རི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ད་ལན་གང་ལྟར་བཏང་མཁན་མ་རེད་ཤག་ད་དེ་ད་སྲིད་འཛིན་ཁྲོམ་ཁོ་རང་ལབ་ཅིག་ད་ལན་ཇེ་ཌི་ཝན་སི་གས་བཏང་གི་མེད་ཡིན་ཟེར། ད་དེ་མ་བཏང་ཡང་རྒྱུ་མཚན་འདྲ་བོ་དེ་ཡང་རྒྱུ་མཚན་གཞན་མ་གང་ཡང་མི་འདུག་ད་སྲིད་འཛིན་ཁྲོམ་ལབ་ཅིག་ན་ཁོ་བདེ་འཇགས་དང་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་དང་བདེ་འཇགས་རྡོག་རྡོག་བྱས་ན་ད་གང་ལྟར་པ་ཀི་སི་ཐན་ལ་ཉེན་ཁ་ག་རེ་ན་ཡོད་རེད། དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་བཏང་མེད་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལན་ད་ལྟ་ཨ་རིའི་སྐུ་ཚབ་འགྲོ་མཁན་ད་དེ་ད་ལྟ་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་དེ་རེད། དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་དང་ཨ་ནི་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་གི་བུ་མོ་གི་ཁྱོ་ག་ད་ལྟ་ཇེ་ཁུ་ཤི་ན་ཁོ་གཉིས་བཏང་ཡ་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་རིང་ད་དེ་དེ་རིང་ད་ལྟ་སྲིད་འཛིན་ཁྲོམ་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ཕ་ཨི་རན་ལ་ད་ཅིག་སྐྱོན་བརྗོད་བཟོ་འདྲ་ཅིག་ག་རེ་བྱེད་འདུག་ལབ་ན་ད་དེ་ད་ལྟ་ཁ་སང་ཚེས་18་ནས་འགོ་བཙུགས་བྱས་ད་ལྟ་ཨི་རན་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་ལ་ཡོད་རྒྱུ་དེ་རེད། རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ལབ་མཁན་དེ་སྒོ་ནས་སྒོ་རྒྱག་ར། དེ་སྒོ་ནས་སྒོ་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་17་སུ་ནང་ལ་ཁ་སང་ཚེས་18་སུ་ནང་ལ་ཨ་ནི་དེའི་ལམ་པ་བརྒྱུད་ནས་འགྲོ་མཁན་དེ་རེད། ད་ཅིག་གྲུ་གཟིངས་ཁ་ཤས་ལ་ཨི་རན་གྱི་མེ་མདའ་དེ་ར་གཞུས་འདུག་བ། དཔེར་ན་ཁ་ཤས་ལ་བྱས་ན་རྒྱ་གར་གྲུ་གཟིངས་ཡང་མ་དེ་རིང་ད་ཁྲོམ་སྲིད་འཛིན་ཁྲོམ་ལབ་ཡ་བྱས་ན་ཨ་ནི་དབྱིན་ཇི་དང་དེ་ད་ཁ་ཟེར་དེ། ད་ལྟ་དབྱིན་ཇི་དང་གཅིག་ཧྥ་རན་སི་དེ་རིང་གྲུ་གཟིངས་ཡིན་པ། འོ་ད་སོང་ཙང་ད་འདི་གང་ལྟར་ཕའི་མཚོ་ལམ་དེ་བཀག་ཡ་ཡིན་ན་རེད། གང་ལྟར་ད་འདི་གང་ལྟར་མེ་མདའ་གཞུ་ཡ་ད་ག་རང་གི་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་ཡ་ཉི་མ་14་གི་དམག་མཚམས་བཞག་ཡ་གྲོས་གཞི་བཞག་ད་དེ་གི་གྲོས་གཞི་ནི་རྦད་དེ་འགལ་རྦད་དེ་འགལ་ཙམ་མ་དེ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རྦད་དེ་འགལ་ཡ་མ་དེ་ལ་གང་ལྟར་མ་བརྩི་བ་རེད་ལ་དེ་རེད། གང་ལྟར་རྦད་ད་སྐྱོན་བརྗོད་འདྲ་བོ་ཅིག་བྱེད་བྱེད་ད་ན་ཡང་སྲིད་འཛིན་ཁྲོམ་གྱིས་དེ་རེད་ཕར་སྐྱོན་བརྗོད་བྱེད་ཀྱི་ཡང་ཨི་རན་གྱི་ཚུར་ཡང་དེ་གཅིག་པ་གཅིག་རྐྱང་སྐྱོན་བརྗོད་ཁ་ཤས་ད་དེ་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ནི་ད་ལྟ་ད་མཚོ་ལམ་བཀག་ཡིན་ན་རེད། གང་ལྟར་ཨི་རན་གྱི་ཚོང་འབྲེལ་ལམ་པ་བཀག་དེ་རྦད་དེ་ཡང་གང་ལྟར་ཁ་སང་དུ་དམག་མཚམས་བཞག་གི་གྲོས་གཞི་དེ་ནི་རྦད་དེ་འགལ་བ་རེད་ལ་དེ་རེད། ཡང་ཨི་རན་ཡང་དེ་འདྲ་སྐྱོན་བརྗོད་འདྲ་བོ་ཅིག་བྱེད་དོ། དེ་ར་སོང་ད་གང་ལྟར་ད་ལྟའི་ཆ་ལ་ཡང་ཕྱོགས་གཉིས་ལ་དེ་འདྲ་གང་ལྟར་སྐྱོན་བརྗོད་བྱེད་གནས་སྟངས་འདྲ་བོ་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ད་ལྟ་ཁ་སང་ཚེས་18་ནས་འགོ་བཙུགས་བྱས་ཨ་ནི་ཨི་རན་ངོས་ནས་ཨ་ནི་ཨི་རན་ཁོ་རང་འགྲམ་ལ་ཡོད་རྒྱུ་དེ་རེད། མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་ད་དེ་བཀག་དེ་ག་ལ་ཡང་དེ་ཟུར་ས་འདྲ་བོ་ཁ་ཤས་ད་དེ་བཀག་ནས་ཅིག་ཞེ་པོ་དེ་རེད་ཡོང་ང་ཆོ་དེ་ཆོ་མི་རྒྱུ་འདྲ་བོ་རེད་ལ། ག་རེ་ཟེར་ན་དེ་བཀག་ནས་ང་ཚོ་ཨ་རི་ལ་ནི་གནས་འདྲ་བོ་དང་ཨ་རི་ལ་ནི་གང་ལྟར་དཀའ་ངལ་དེ་རེད་གལ་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རིའི་མཚོ་དམག་ངོས་ནས་གང་ལྟར་ཕི་ན་ད་ཅིག་ལམ་པ་བཀག་ད་དེ་བཀག་ག་ཚོད་དམིགས་བསལ་བཀག་ག་དེ་ལ་དམིགས་བསལ་ད་ཅིག་ཁ་ད་ཁ་ད་ཅིག་དཀའ་ངལ་དེ་རེད་གལ་མི་འདུག་ག་རེ་ཟེར་དཀའ་ངལ་ཡིན་པ་ཟེར་ན་ད་འདི་གི་མཚོ་ལམ་ཨ་རིའི་དམག་སྒར་གཉིས་ལ་ཨི་རན་གྱིས་བཀག་ཤག་འོ་དེ་འདྲ་སོང་ཙང་ད་ཨི་རན་ཁོ་རང་བཀག་སོང་ཙང་ཨ་ནི་ང་ཚོ་ཨ་རི་ཡིན་གཅིག་གལ་གཅིག་བཀག་ག་འགྲོ་གལ་མི་འདུག་ཟེར། ད་དེ་ཡང་དཔེར་ན་ད་ཁ་སང་དུ་ཨ་རིའི་མཚོ་ལམ་བཀག་མཁན་ད་དེ་ཨི་རན་གྱི་གྲུ་གཟིངས་དང་ཨི་རན་དང་འབྲེལ་བ་གྱི་གྲུ་གཟིངས་བཀག་མ་གཏོགས་རྒྱལ་ཁབ་གཞན་མའི་གྲུ་གཟིངས་བཀག་ཡི་ཁོ་རང་མེད་ཟེར། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨི་རན་ཁྱེད་ཚོ་བཀག་སོང་ཙང་ཨ་ནི་ང་ཚོ་ད་རྒྱལ་ཁབ་གཞན་མ་གྲུ་གཟིངས་ད་ཅིག་ལ་གང་ལྟར་བཀག་གས་དེ་འདྲས་ཀྱི་ད་ཅིག་དཀའ་ངལ་དེ་གལ་མི་འདུག་ཏོག་ཏོག་དེ་འདྲས་ཅིག་གང་ལྟར་འགྲེལ་བཤད་རྒྱབ་ཀྱང་ཨ་ནི་གང་ལྟར་ཨི་རན་དཀའ་ངལ་དེ་ཆོ་མི་རྒྱུ་འདྲ་བོ་རེད་ལ་དེ་ཡང་ཁོ་རང་པས་འགྲེལ་བརྗོད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་གྲོས་བསྡུར་ཐེངས་མ་གཉིས་པ་ཟེར་ནང་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨི་རན་མཉམ་དུ་གན་རྒྱ་བཞག་ག་དེ་འདྲའི་ཐབས་ཤེས་བྱེད་འདུག་དེ་འདྲ་སོང་ཙང་ད་དེ་གང་ལྟར་གན་རྒྱ་བཞག་ག་ཡིན་ད་དེའི་གྲོས་ཆོད་བཞག་སོང་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་སྔོན་མ་ཡང་ད་ཨ་རིའི་སྲིད་འཛིན་ཨོ་བྷ་མ་ནང་ལྟར་གྱི་དེ་འདྲ་གི་ནོར་འཁྲུལ་དེ་འདྲ་གས་བཟོ་གི་མ་རེད། ག་རེ་ཟེར་ན་ད་ཨོ་བྷ་མ་གི་ནོར་འཁྲུལ་བཟོ་ཡ་ལ་ཤུགས་ལ་ད་སྔོན་མ་ཡང་ད་2015་སྐབས་སུ་ད་ཨོ་བྷ་མ་གཞུང་དང་ཨ་ནི་ད་ཨོ་བྷ་མ་གཞུང་དང་ད་དེ་ཨི་རན་གཉིས་བར་ལ་ད་ཨི་རན་དེ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཆིངས་ཤིག་བཞག་རུ་བ་ད་ལྟ་JCPOA་ལ་ནི་བཞག་རུ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཆིངས་བཞག་སོང་ན་ནི་ཨི་རན་ངོས་ནས་ཨ་རི་ལ་ཚུར་མགོ་སྐོར་བཏང་ཡང་སོང་ད་གང་ལྟར་ཨ་རི་ལ་གྱོང་རག་ཤག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་བོ་ཆིངས་ཅིག་གས་བཞག་གི་མ་རེད་ལ་ནི་ཡང་དེ་འདྲ་ཡང་གསལ་བོ་འདྲ་བོ་ཅིག་གསལ་ཤག་རུ། དེ་ཕྱི་ད་ཐེངས་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་དེ་རིང་རང་ཡིན་ས། དེ་རིང་ད་ཚེས་ག་རེ་ཟེར་དེ་19་ཉིན་ཚོ་ལ་ནི་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སི་པན་གྱི་ངོས་ནས་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་རེ་བ་ཅིག་ག་རེ་ཞིག་བྱས་ད་དེ་ད་ལྟ་ཚེ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨི་ཟི་རལ་གཉིས་བར་ལ་ད་ཅིག་ཕར་ཚུར་རྒྱལ་ཁབ་དང་རྒྱལ་ཁབ་ཕན་ཚུན་འབྲེལ་བ་ཡིན་ན་རེམ་གང་ལྟར་དེ་འདྲའི་གང་ལྟར་ཅིག་གང་ལྟར་འབྲེལ་བ་ཞིག་འདུག་བ། ད་དེ་འབྲེལ་བ་དེ་ལ་བརྟེན་བྱས་རྒྱལ་ཁབ་ཕན་ཚུན་གཉིས་བར་གྱི་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་འབྲེལ་གང་ལྟར་ཕར་ཚུར་ད་གུས་ཞབས་དང་བརྩི་བཀུར་བྱས་དེ་འདྲའི་གི་ད་ཆིངས་ཡིག་འདྲ་བོ་དང་ཡང་དེ་འདྲའི་གང་ལྟར་ཅིག་འབྲེལ་བ་ཞིག་འདུག་དེ་འབྲེལ་བ་དེ་དཔེ་ཕལ་ཆེར་སྔོན་མ་སྤྱི་ལོ་2000་ཙམ་ནས་བཞག་སོང་། ད་སོང་ད་དེ་འབྲེལ་བ་དེ་རྦད་དེ་ད་རྩིས་མེད་བཏང་ཡོད། དེ་རྦད་དེ་མེད་པ་བཟོས་སོང་། ད་ད་ལྟ་ཚེ་ལ་ཨི་ཟི་རལ་ངོས་ནས་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་དེ་འདྲ་བྱེད་ཀྱི་འདུག་སོ། དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ཁྲིམས་དང་འགལ་བའི་ལས་ཀ་བྱེད་མཉམ་དུ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡིས་དེ་འདྲ་བྱ་ག་ཡི་ཐོབ་ཐང་འདྲ་བོ་དེ་འདྲ་གི་ད་ལན་པོ་ཁོ་རང་ཡག་མ་རེད་སོ། འོ་དེ་འདྲ་སོང་ད་ཡིན་གཅིག་གང་ཞིག་རྩིས་མེད་བཏང་དགོས་ཡོད་ཡང་དེ་འདྲའི་རེ་སྐུལ་དང་ཞུ་བའི་གནས་ཚུལ་ཅིག་དེ་ཨ་ནི་དམིགས་སུ་བྱས་དེ་རྩིས་མེད་བཏང་དགོས། ད་དེ་ཕལ་ཆེར་ད་ཡོང་བཞིན་པའི་དེ་རེད། དེ་འདྲ་སོང་ན་ལ་ཡུ་རོབ་ནང་ལ་ཡང་དེ་འདྲ་ཚོགས་འདུ་ད་དེ་གི་ཚོགས་འདུ་ནང་ལ་དེ་ཚོ་སྐོར་ལ་གྲོས་བསྡུར་ཡང་དེ་གང་ལྟར་རྩིས་མེད་བཏང་ཡིན་གང་ལྟར་ད་ཅིག་བསམ་ཚུལ་འདྲ་བོ་ཅིག་བསྟན་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངེད་ཚོ་སོ་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་དེང་ད་ལྟ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ།